ཞོ་སྟོན་རན་གྱི་འདུག་ཟེར་ཙང་ནས་ང་རང་དཔེ་ཧེ་བ་ཞིག་ལངས་བྱས་བསྡད་ཀྱི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་ཞོ་སྟོན་ཐེངས་27ཐོག་བཅར་བའི་ལྷ་མོའི་ཚོགས་པ་ཁག་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པའི་ཚོགས་བཅར་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་4པའི་ཚེས་22ཉིན་མགོན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ཁོང་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ང་ཚོ་བཙན་བྱོལ་བ་ཆགས་ནས་དེ་ད་སྐྱབས་བཅོལ་ཡོད་པའི་རིང་དེ། ཅིག་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་འདི་ང་ཚོ་བོད་ཀྱི་རྒྱུན་འཛིན་ཐུབ་ཡག་ཅིག་བྱེད་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡ་བོད་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་འགྲན་ཟླ་བྲལ་རེད། ད་ང་ཚོ་བཙན་བྱོལ་བ་ཞིག་ཡོད་པ་ཡིན་དུས་ཙང་ནས་ང་ཚོ་རང་དབང་རེད། རང་དབང་ལུང་པའི་ནང་ལོགས་ལ་དེ་ང་ཚོ་བཙན་བྱོལ་བ་བོད་པ་ཉུང་ཤས་ཤིག་རེད། རེད་དེ་ཡིན་ནའི་ང་རང་ཚོ་བོད་པའི་ལོ་སྟོང་ཕྲག་གི་རིང་གི་གོམས་གཤིས་འདི་ང་ཚོ་དེ་འཇགས་ཟིན་བྱས་བསྡད་དེ་ཡོད་རེད། ཨ་ནི་ཞེ་དྲག་དགའ་པོ་བྱུང་། གཞན་ཡང་ད་རེས་མཇལ་ཁའི་སྐབས་བོད་ཀྱི་ཞོ་སྟོན་དུ་བཅར་བའི་ལྷ་མོའི་ཚོགས་པ་ཁག་གིས་༸གོང་ས་མཆོག་ལ་གངས་རི་ར་བས་བསྐོར་བ་དང་སྤྱན་རས་གཟིགས་དབང་སྔོན་པོའི་རྣམ་ཐར་སོགས་ཀྱི་རྣམ་ཐར་སྣ་ཚོགས་ཤིག་གཟིགས་འབུལ་གནང་ཡོད་པ་དང་འབྲེལ། ད་ལྟའི་ཆར་འཚོགས་བཞིན་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པའི་ཚོགས་བཅར་བ་རྣམས་ལ། འཛམ་བུ་གླིང་འདིའི་སྒང་ལ་ཅིག་བུད་མེད་ལ་ཡ་སྐབས་རེ་མཐོང་ཆུང་བཟོ་འདྲ་བྱེད་ཀྱི་ཡོད་རེད། ལུང་པ་ཚང་མའི་ནང་ལོགས་ལ་ཡ་ཅིག་ལུང་པ་དེའི་ནང་ལོགས་ལ་ཡ་ཅིག་སོ་སོའི་ལུང་པ་དེའི་རིག་གཞུང་གོམས་གཤིས་བོད་ཀྱི་བདག་པོ་རྒྱག་མཁན་གཙོ་བོ་རུ་དེ་བུད་མེད་ཚོ་བོད་ཆགས་འདུག་བ། ང་ཚོ་བོད་པ་ཆ་བཞག་ན་བཙན་བྱོལ་བ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་བུད་མེད་དེ་ཡིན་དེ་ཞེ་པོ་ཅིག་གི་འདིར་བཞག་སེམས་ཤུགས་ཆེན་པོ་དང་ཅིག་ཧུར་ཐག་པ་ཐག་བྱེད་མཁན་ཅིག་ཞེ་དྲག་ཡག་པོ་འདུག་དེ་བཞིན་༸གོང་ས་མཆོག་ནས་མགོན་པོ་གང་ཉིད་མཆོག་དགུང་གྲངས་110ལ་བཞུགས་རྒྱུའི་ཐུགས་དགོངས་ཡོད་པ་དང་། ལོ་འདི་དག་གི་ནང་འཛམ་གླིང་ཐོག་འགྱུར་བ་མུ་མཐུད་ནས་འགྲོ་གི་ཡོད་ན་ཡང་། བོད་རྒྱ་ཆེའི་མི་མང་གིས་བཅངས་པའི་སོ་སོའི་རིག་གཞུང་དང་འབྲེལ་ནས་ལྷག་བསམ་སྙིང་སྟོབས་ལ་འགྱུར་བ་འགྲོ་གི་མིན་པ་མ་ཟད། མགོན་པོ་གང་ཉིད་མཆོག་ལ་གཞིས་ལུས་རྒྱ་ཆེའི་མི་མང་དང་བཙན་བྱོལ་དུ་ཡོད་པའི་བོད་མི། དེ་བཞིན་ཧི་མ་ལ་ཡའི་མི་རིགས་བཅས་ཚང་མས་དགའ་མོས་ཤུགས་ཆེན་གནང་གི་ཡོད་སྟབས། མགོན་པོ་གང་ཉིད་མཆོག་དགུང་གྲངས་110ལ་བཞུགས་རྒྱུའི་སྔོན་དཔག་ཐུབ་ཀྱི་ཡོད་པ་ཡང་བཀའ་སློབ་སྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།